རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་རྣམ་པ་ཚོ་ལ་ག་རེ་འགྲེལ་བཤད་ཞུ་ཡ་ཡིན་ཞུས་པ་ཡིན་ན། ད་ང་རང་ཚོ་ནི་སྤྱོད་འཇུག་ལེའུ་དང་པོ་གི་ཤོ་ལོ་ཀ་27དང་ཤོ་ལོ་ཀ་28། ད་ག་ནང་བཞིན་གྱི་ཤོ་ལོ་ཀ་29། འོ་ད་དེའི་གསུང་དེའི་ཐོག་ལ་མར་འགྲེལ་བཤད་གོ་བདེ་པོ་དང་ཨ་ནི་སྟབས་བདེ་པོ་ད་ག་ནང་བཞིན་གྱི་ལས་སླ་པོ་ཐོག་ནས་མར་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་ད་ཚང་མ་ལ་ཕན་ཐོགས་པའི་རེ་བ་ཡོད་ཟེར་ནས་ཞུ་ཡ་ཡིན། སྤྱོད་འཇུག་སྦྱོང་ཡ་འདོད་པ་ཡོད་མཁན་དང་ཨ་ནི་སྤྱོད་འཇུག་ཚིག་རེ་རེ་ནས་གོ་བ་ད་ག་ལབ་རེད། གོ་བ་ཨེ་རག་ལྟ་ཤེས་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ཕན་ཐོགས་པའི་རེ་བ་ཡོད་ཟེར་ནས་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་ད་ཤོ་ལོ་ཀ་27དེ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ཞུས་པ་ཡིན་ན། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ། གལ་ཏེ་ངན་སེམས་སྐྱེད་པར་བྱེད་པ་དེ། ངན་སེམས་སྐྱེས་པའི་གྲངས་བཞིན་བསྐལ་པ་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། འོ་ད་འདི་ཆགས་བསྡད་ཀྱི་འདུག་ད་འདི་ཤོ་ལོ་ཀ་དེ་ཡི་མར་འགྲེལ་བཤད་གོ་བདེ་པོ་དང་སྟབས་བདེ་པོ་ཅན་ཅིག་ཞུས་པ་ཡིན་ན། གང་ཞིག་ཟེར་ལབ་དུས་སྐབས་སུ་ལ་གང་ཟག་གང་ཞིག་གིས་ལབ་པ་རེད། སེམས་ཅན་གང་ཞིག་གིས། དེ་འདྲའི་རྒྱལ་སྲས་སྦྱིན་བདག་ལ་ཟེར་ལབ་དུས་སྐབས་སུ་ལ། ད་རྒྱལ་སྲས་ཟེར་དུས་སྐབས་སུ་ལ་བྱང་ཆུབ་སེམས་དཔའ། ད་དེ་འདྲའི་བྱང་ཆུབ་སེམས་དཔའ་དེ་ལ་སྦྱིན་བདག་ཟེར་ལབ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། རྒྱལ་སྲས་སྦྱིན་བདག་ཟེར་ལབ་འདུག་ག་ད་དེ་འདྲའི་བྱང་ཆུབ་སེམས་དཔའ་དེ་ལ་སྦྱིན་བདག་ཟེར་ལབ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ད་དེ་འདྲའི་བྱང་ཆུབ་སེམས་དཔའ་དེ་གིས་ད་ང་རང་ཚོ་གི་སྡུག་བསྔལ་དང་དཀའ་ངལ་ཐམས་ཅད་སེལ་རོགས་བྱེད་མཁན་དང་། ད་ག་ནང་བཞིན་གྱི་ང་རང་ཚོ་འདོད་བསྡད་ཡག་གི་འདོད་པའི་བདེ་བ་ཐམས་ཅད་སྦྱིན་པར་བྱེད་མཁན། ད་ག་ནང་བཞིན་གྱི་དེ་ཙམ་དུ་མ་ཟད། ཨ་ནི་སངས་རྒྱས་ཀྱི་གོ་འཕང་གི་བདེ་བ་བླ་ན་མེད་པ་དེ་སྦྱིན་པར་བྱེད་མཁན་ཡིན་པ་ཡིན་ཙང་སྦྱིན་བདག་ཟེར་ལབ་ཡོད་རེད། ད་དེ་འདྲའི་གི་སྦྱིན་བདག་ཆེན་མོ་ཟེར་ན་མི་འདུག་དེ་འདྲའི་གི་བྱང་ཆུབ་སེམས་དཔའ་དེ་ལ་ཟེར། སྦྱིན་བདག་ལ་ཟེར་ལབ་དུས་སྐབས་སུ་ལ་དེ་འདྲའི་གི་སྦྱིན་པར་བྱེད་མཁན་གྱི་ཨ་ནི་བྱང་ཆུབ་སེམས་དཔའ་ཟེར་ན་མི་འདུག་དེ་འདྲའི་སྦྱིན་བདག་དེ་ལ་ཨ་ནི་གལ་ཏེ་ངན་སེམས་སྐྱེད་པར་བྱེད་པ་དེ་ཟེར་ལབ་དུས་སྐབས་སུ་ལ། ད་གལ་སྲིད་དེ་འདྲའི་གི་བྱང་ཆུབ་སེམས་དཔའ་དེ་ལ་ང་རང་ཚོ་གིས་གནོད་པ་བྱེད་ཡ་དང་བརྙས་བཅོས་བྱེད་ཡ་གི་ཀུན་སློང་ངན་པའམ་ངན་སེམས་ཐེངས་མ་གཅིག་ཙམ་གཉིས་ཙམ་དེ་འདྲ་སྐྱེས་པ་ཡིན་ན་ཟེར་ལབ་ཡོད་རེད། གལ་ཏེ་ངན་སེམས་སྐྱེད་པར་བྱེད་པ་དེ་ཟེར་ལབ་དུས་སྐབས་སུ་ལ། དེ་འདྲའི་གི་སྦྱིན་བདག་ཆེན་པོ་ཟེར་ན་མི་འདུག་དེ་འདྲའི་བྱང་ཆུབ་སེམས་དཔའ་དེ་ལ། ཨ་ནི་ང་རང་ཚོ་གི་ག་ལབ་དགོས་རེད་ད། གནོད་པ་བྱེད་ཡ་དང་། དེ་འདྲའི་བྱང་ཆུབ་སེམས་དཔའ་དེ་ལ་གནོད་པ་བྱེད་ཡ་དང་། ཨ་ནི་བརྙས་བཅོས་བྱེད་ཡ་གི་ཀུན་སློང་ངན་པ། ཡང་མིན་ན་ངན་སེམས་ཐེངས་མ་གཅིག་ཙམ་གཉིས་ཙམ་དེ་འདྲ་ཅིག་སྐྱེས་པ་ཡིན་ན། ཡང་མིན་ན་བརྒྱ་དང་སྟོང་ཁྲི་དང་འབུམ་ག་ཚོད་ཙམ་སྐྱེས་པ་ཡིན་ན་རེད། དེ་ནས་ག་རེ་བྱེད་ཀྱི་རེད་ཟེར་ལབ་དུས་སྐབས་སུ་ལ། ངན་སེམས་སྐྱེས་པའི་གྲངས་བཞིན་བསྐལ་པ་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། ད་ང་རང་ཚོ་དེ་འདྲ་ཅིག་ཀུན་སློང་ངན་པ། བྱང་ཆུབ་སེམས་དཔའ་དེ་ལ་གནོད་པ་སྐྱེལ་དགོས་ཀྱི་འདུག་བསམ་པ། ཀུན་སློང་ངན་པ། ངན་སེམས་ཐེངས་མ་གཅིག་ཙམ་སྐྱེ་བ་ཡིན་ན། དེ་འདྲའི་ངན་སེམས་དེའི་སྟབས་ཀྱིས། དེ་འདྲའི་གནོད་པ་བྱེད་དགོས་ཀྱི་འདུག་བསམ་པའི་གང་ཟག་དེ་མར་ཤི་འགྲོ་དུས་སྐབས་སུ་ལ་དམྱལ་བ་ལ་སྐྱེ་གི་རེད། དམྱལ་བ་ལ་སྐྱེས་ཀྱང་དམྱལ་བའི་སྡུག་བསྔལ་ནི་ཚད་མེད་པ་བསྐལ་པའི་བར་དུ་མྱོང་དགོས་ཀྱི་རེད། དེ་ཡང་ཨ་ནི་ག་ལབ་དགོས་རེད་ད། སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་བཞག་ཟེར་ལབ་ཡོད། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་གིས་དུས་ཅི་ནས་ང་རང་རང་གིས་གསུངས་བཞག་རྒྱུ། ང་རང་རང་གིས་ལབ་བཞག་རྒྱུ་གི་མིན། དེ་སུ་གིས་གསུངས་འདུག་ཟེར་ལབ་དུས་སྐབས་སུ་ལ། ང་རང་ཚོ་ཚང་མ་གིས་དད་པ་དང་ཡིད་ཆེས་བྱེད་ས། སངས་རྒྱས་བཅོམ་ལྡན་འདས་ཁོང་རང་གིས་གསུངས་བཞག་འདུག་ཟེར། དེ་ཡང་གསུངས་ས་དེ་ག་བ་ནང་གསུངས་བཞག་འདུག་ཟེར་ལབ་ཡིན་ན། ཆོ་འཕྲུལ་གྱི་མདོ་ནང་གསུངས་བཞག་ཟེར། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ད་ང་རང་ཚོ་ཨ་ནི་ག་ལབ་དགོས་རེད་ད། ནང་ཞག་རྒྱུན་འདི་ལ་ཨ་ནི་མི་གཞན་པ་ལ་ཨ་ནི་འཕྱ་སྨོད་བྱེད་ཡ་དང་དམའ་འབེབས་བྱེད་ཡ་དང་མཐོང་ཆུང་བྱེད་ཡ་དང་ཨ་ནི་ད་དེ་འདྲ་མང་པོ་ཅིག་བྱེད་ཀྱི་རེད་བ། འོ་ད་དེ་འདྲ་ཁྱོན་ནས་བྱེད་ཡ་ཡོད་མ་རེད་ཟེར་ད་གསུང་གི་ཡོད་རེད། ད་འདི་གི་བསླབ་བྱ་གཙོ་བོ་དེ། ང་རང་ཚོ་ནང་ཞག་རྒྱུན་འདི་ལ་ནི་མི་གཞན་པ་ལ་ད་ཚད་པ་བྱས་ནས་སྐད་ཆ་མང་པོ་ཅིག་བཤད་ཀྱི་ཡོད་རེད་བ། གོང་ཚད་བརྒྱབ་ནས་མི་གཞན་པ་དེ་གཅིག་གཅིག་རེད་འདུག་གཉིས་གཉིས་རེད་འདུག་ཟེར་ནས་གོང་ཚད་བརྒྱབ་ནས་སྐད་ཆ་བཤད་ཡ་མང་པོ་ཅིག་ཡོད་རེད་བ། ད་དེ་ང་རང་ཚོ་ནང་ཞག་རྒྱུན་འདི་ལ་སྐད་ཆ་མི་གཞན་པ་སྐོར་ལ་སྐད་ཆ་བཤད་དུས་སྐབས་སུ་ལ་ག་འདྲ་ཞིག་བྱས་ནས་སྐད་ཆ་བཤད་ཀྱི་ཡོད་རེད་ཟེར་ལབ་ཡིན་ན། ཡང་མིན་ན་སོ་སོ་རང་གིས་ཚོད་དཔག་བྱས་ནས་བཤད་བཞག་རྒྱུ་ཅིག་དངོས་ཡོད་གནས་ཚུལ་གྱིས་ཤེས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཚོད་དཔག་རང་གི་ཐོག་ནས་བཤད་བཞག་རྒྱུ་གཅིག་བྱས། ད་གཉིས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་ཡིན་ན། མི་གཞན་པ་གིས་མི་དེ་འདི་འདྲ་འདི་འདྲ་ཅིག་རེད། འདི་འདྲ་འདི་འདྲ་ཅིག་རེད་ཟེར་བཤད་བྱས་སོ་སོ་ཨ་མཆོག་ནང་ལ་གོ་བྱས། ད་དེ་རང་འཇགས་ཕར་མི་གཞན་པ་དེའི་སྐོར་ལ་ཡག་པོ་མེད་པའི་སྨད་ར་དང་ནི་འཕྱ་སྨོད་བྱས། སྨད་ར་བྱས། རྒྱབ་བཤད་བྱས་དེ་ཡ་དེ་འདྲ་གི་གནས་སྟངས་དེ་འདྲ་གཉིས། གནས་སྟངས་གཉིས་ཀྱི་ཐོག་ནས་ང་རང་ཚོ་ནང་བཤད་རྒྱུན་དུ་མི་ལ་གོང་ཚད་རྒྱག་གི་ཡོད་རེད། བྱས་ཙང་དེ་འདྲ་ཁྱོན་ནས་རྒྱག་ཡ་ཡོད་མ་རེད། དེ་འདྲ་གོང་ཚད་རྒྱག་ས་གི་ཡུལ་དེ་ལ་བྱང་ཆུབ་སེམས་དཔའ་ཅིག་ཡོད་པ་ཡིན་ན། ཨ་ནི་གྱོང་རག་ཡ་དེ་སོ་སོ་རང་ཉིད་གྱོང་རག་གི་རེད་ཟེར་ལབ་ཡོད་རེད། དེ་འདྲའི་ང་རང་ཚོ་འཕྱ་སྨོད་བྱེད་ས་གི་ཡུལ་དེ་ལ་ཨ་ནི་བྱང་ཆུབ་སེམས་དཔའ་དེ་འདྲ་ཅིག་ཡོད་པ་ཡིན་ན། ད་ང་རང་ཚོ་འཕྱ་སྨོད་བྱེད་དགོས་ཀྱི་འདུག་བསམ་ཀུན་སློང་དེ་འདྲ་ཐེངས་མ་གཅིག་སྐྱེ་བ་ཙམ་གྱིས་དམྱལ་བ་ལ་སྐྱེ་དགོས་ཡ། དམྱལ་བ་སྐྱེ་བ་ཙམ་དུ་མ་ཟད་དམྱལ་བའི་སྡུག་བསྔལ་མྱོང་དགོས་ཡ། དམྱལ་བའི་སྡུག་བསྔལ་མྱོང་ཡ་དེ་གའང་ཆུ་ཚོད་གཅིག་དང་ཆུ་ཚོད་གཉིས་ཟེར་སྐད་ཆ་ཞིག་ཡོད་མ་རེད། བསྐལ་པ་བར་དུ་མྱོང་དགོས་ཀྱི་རེད། དེ་ཡང་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་གིས་ལབ་རྒྱུ་གི་མིན་ཟེར། ཁོ་རང་གིས་གསུངས་བཞག་རྒྱུ་གི་མིན་ཟེར། ད་སུས་གསུངས་འདུག་ཟེར་ལབ་དགོས་ཟེར་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཟེར། དེ་ཡང་མདོ་ག་བ་ནང་གསུངས་བཞག་ཟེར་ལབ་ཡིན་ན་ཆོ་འཕྲུལ་གྱི་མདོ་ནང་གསུངས་བཞག་ཟེར། ང་རང་ཚོ་ཚང་མ་གིས་ཡིད་ཆེས་ས་དད་པ་བྱེད་ས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཟེར། འོ་དེ་གསུང་གི་ཡོད་རེད། ཤོ་ལོ་ཀ་27་དེ་གི་དོན་དག་དེ་འོ་དེ་ཆགས་བསྡད་ཀྱི་འདུག་ཤོ་ལོ་ཀ་28་དེ་གི་དོན་དག་དེ་ཅིག་ཞུས་པ་ཡིན་ན། འོན་ཏེ་གང་ཞིག་ཡིད་རབ་དང་བྱས་ན། དེའི་འབྲས་བུ་དེས་ལྷག་པར་འཕེལ། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། ད་འདིའི་ཤོ་ལོ་ཀ་འདི་ད་ལྟ་ཤོ་ལོ་ཀ་27་དེ་གི་ལྡོག་ཕྱོགས་ཏག་ཏག་བཤད་ཀྱི་ཡོད། བྱས་ཙང་འོན་ཏེ་ཟེར་ལབ་ཀྱི་འདུག་འོན་ཀྱང་ཟེར་ལབ་ཀྱི་ཡོད། འོན་ཏེ་ཟེར་ལབ་དུས་སྐབས་སུ་འོན་ཀྱང་ཟེར། ད་འོན་ཀྱང་ཟེར། གང་ཞིག་ཡིད་རབ་དང་བྱས་ན་ཟེར་ལབ་དུས་སྐབས་སུ་ལ། འོན་ཀྱང་གང་ཟག་གང་ཞིག་གིས་ཟེར་ལབ་པ་རེད། གང་ཞིག་ཟེར་ལབ་དུས་སྐབས་སུ་ལ་གང་ཟག་གང་ཞིག་གིས། གང་ཟག་གང་ཞིག་གིས། ད་བྱང་ཆུབ་སེམས་དཔའ་དེ་ལ་དམིགས་ནས། ཡིད་རབ་དང་བྱས་ན་ཟེར་ལབ་དུས་སྐབས་སུ་ལ་བྱང་ཆུབ་སེམས་དཔའ་དེ་ལ་དམིགས་ནས། འོན་ཀྱང་གང་ཟག་གང་ཞིག་གིས་ཨ་ནི་བྱང་ཆུབ་སེམས་དཔའ་དེ་ལ་དམིགས་ནས། ཨ་ནི་རབ་ཏུ་དང་བའི་སྒོ་ནས་དད་པ་དག་སྣང་བྱས་པ་ཡིན་ན་ཟེར་ལབ་པ་རེད། ཡིད་རབ་དང་བྱས་ན་ཟེར་ལབ་དུས་སྐབས་སུ་ལ། དད་པ་དག་སྣང་བྱས་པ་ཡིན་ན། འོན་ཀྱང་ཨ་ནི་གང་ཟག་གང་ཞིག་གིས་ཨ་ནི་བྱང་ཆུབ་སེམས་དཔའ་ལ་དམིགས་ནས། ཨ་ནི་དད་པ་དག་སྣང་བྱས་པ་ཡིན་ན། དད་མོས་སྐད་ཅིག་ཇི་ཙམ་སྐྱེས་པ་དེའི་ཚད་ཀྱིས། ཨ་ནི་དགེ་བ་དེ། བསྐལ་པ་ནས་བསྐལ་པའི་བར་དུ་ཨ་ནི་ལོངས་སུ་སྤྱད་འོས་ཡག་གི་དེ་འདྲ་གི་དགེ་བ་འཕེལ་གྱི་རེད་གསུངས་ཡོད་རེད། དེའི་འབྲས་བུ་དེས་ལྷག་པར་འཕེལ་ཟེར་ལབ་དུས་སྐབས་སུ་ལ། དེ་འདྲའི་གི་དད་པ་དག་སྣང་ཐེངས་མ་གཅིག་ཙམ་སྐད་ཅིག་གཅིག་ཙམ་སྐད་ཅིག་གཉིས་ཙམ་དེ་འདྲ་བྱས་པ་ཡིན་ན། སྐད་ཅིག་གཅིག་ཙམ་ཅིག་བྱས་པ་ཡིན་ན། དེ་འདྲ་བྱས་པ་ལས་ལྷག་དེ་འདྲ་བྱས་པ་ལས་ལྷག་ཨ་ནི་བསྐལ་པའི་བར་ལོངས་སུ་སྤྱད་འོས་པའི་བསོད་ནམས་ཟེར་ན་མི་འདུག་བསྐལ་པའི་བར་ལོངས་སུ་སྤྱད་འོས་པའི་དགེ་བ་དེ་འདྲ་འཕེལ་གྱི་རེད། དེའི་འབྲས་བུ་དེས་ལྷག་པར་འཕེལ་ཟེར་ལབ་དུས་སྐབས་སུ་ལ། ད་འདི་ལྡོག་ཕྱོགས་ཏག་ཏག་བཤད་སོང་། འདི་གང་དེ་ལ་ག་རེ་གསུངས་སོང་། ང་རང་ཚོ་ནི་བྱང་ཆུབ་སེམས་དཔའ་ལ་དམིགས་ནས་ངན་སེམས་ཐེངས་མ་གཅིག་སྐྱེ་བ་ཡིན་ན། དེ་འདྲའི་ཐེངས་མ་གཅིག་སྐྱེ་བ་ནང་བཞིན་གྱི་དམྱལ་བ་ནང་ལ་སྐྱེ་དགོས་ཁེལ་གྱི་རེད། དེ་འདྲ་སྐྱེ་བ་ཙམ་དུ་མ་ཟད་དམྱལ་བའི་སྡུག་བསྔལ་དེ་བསྐལ་པ་བར་དུ་མྱོང་དགོས་ཁེལ་གྱི་རེད་ཟེར་དུས་ཚོད་གསུངས་སོང་། ད་འདི་ཏག་ཏག་ལྡོག་ཕྱོགས་ཏག་ཏག་གསུངས་ཡོད་རེད། ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའ་ལ་དམིགས་ཏེ་གང་ཟག་གང་ཞིག་གིས་བྱང་ཆུབ་སེམས་དཔའ་ལ་དམིགས་ཏེ། ནི་རབ་ཏུ་དང་བའི་སྒོ་ནས་དད་པ་དག་སྣང་བྱས་པ་ཡིན་ན། དེ་འདྲའི་དད་པ་དག་སྣང་ཐེངས་མ་གཅིག་ཐེངས་མ་གཅིག་བྱས་པའི་ཚད་ལས་བརྒལ་བའི་གི་ཨ་ནི་ད་བསྐལ་པའི་བར་དུ་ལོངས་སུ་སྤྱད་འོས་པའི་དགེ་བ། ཨ་ནི་ཟེར་ན་མི་འདུག་བསོད་ནམས་དེ་འདྲ་ཅིག་བསགས་ཀྱི་ཡོད་རེད། དགེ་བ་དེ་འདྲ་ཅིག་བསགས་ཀྱི་ཡོད་རེད། དགེ་བ་ངང་གིས་ཡར་འཕེལ་འགྲོ་གི་རེད། འོ་དེ་གསུངས་ཡོད་རེད། དེའི་འབྲས་བུ་དེས་ལྷག་པར་འཕེལ་ཟེར་ལབ་དགོས་ལ། ཨ་ནི་རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ་ཟེར་ལབ་དགོས་ལ། ད་རྒྱལ་སྲས་ཟེར་ད་བྱང་ཆུབ་སེམས་དཔའ་རྣམས་ལ་ཟེར་ལབ་དགོས། བྱང་ཆུབ་སེམས་དཔའ་དེ་ཚོ་ལ། དོ་གལ་ཆེན་པོ་ཟེར་ལབ་དགོས་ལ། བར་ཆད་ཆེན་པོ། རྐྱེན་ཆེན་པོ། ཛ་དྲག་གི་གནས་ཚུལ་ཆེན་པོ། དེ་འདྲ་ཅིག་འཕྲད་པ་ཡིན་ན་རེད་ཟེར་ལབ། དེ་འདྲ་ཅིག་འཕྲད་པ་ཡིན་ན་ཡང་ཟེར་ལབ། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོ་བསྐྱངས་ཟེར་ལབ་དགོས་ཟེར་ལ། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཛ་དྲག་ཆེ་བའི་གནས་ཚུལ་ག་རེ་ཅིག་འཕྲད་པ་ཡིན་ན་ཡང་། དཔེར་ན་དཔེ་འདྲ་བོ་ཞིག་བཞག་པས་ན་རྒྱལ་སྲས་ཆེན་པོ་བྱང་ཆུབ་སེམས་དཔའ་གཅིག་ལ་ད་ང་འདྲ་བོ་གཅིག་གིས་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་ཚིག་སྡུག་ཅག་འདྲ་བོ་ཅིག་ལབ་པ་ཡིན་ན། ཚིག་སྡུག་ཅག་ཅིག་ལབ་པ་ཡིན་ན་ཡང་། ཨ་ནི་ཚུར་ལ་བྱང་ཆུབ་སེམས་དཔའ་དེ་གིས་སྣེ་ལེན་བྱེད་ཀྱི་མ་རེད། ངས་ཕར་གནོད་པ་བྱས་ནས་ཚིག་ད་ངག་གི་ཐོག་ནས་ཕར་གནོད་པ་བྱས་ཡོད་རེད་བ། ཚིག་སྡུག་ཅག་ལབ་ནས། ད་ཚུར་དེ་འདྲའི་བྱང་ཆུབ་སེམས་དཔའ་དེ་གིས་ཚིག་སྡུག་ཅག་མ་ལབ་པ་བྱས། ཁོང་ཁྲོ་མ་ཟ་བ་བྱས། ཚིག་སྡུག་ཅག་མ་ལབ་པ་བྱས་ནས། ཨ་ནི་ད་ཁོང་ཁྲོ་སྐྱེ་ཡག་གི་ཚབ་ལ། ཁོང་ཁྲོ་སྐྱེ་ཡག་གི་ཚབ་ལ་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ལབ་དུས་སྐབས་སུ་ལ། ཁོང་ཁྲོ་སྐྱེ་ཡག་གི་ཚབ་ལ་ད་ངེད་ཀྱིས་ཕར་ཨ་ནི་ཚིག་སྡུག་ཅག་ལབ་ཡག་དེ་གི་རྐྱེན་བྱས་ཏེ། རྐྱེན་བྱས་ཏེ་ཨ་ནི་བྱང་ཆུབ་སེམས་དཔའ་དེའི་རྒྱུད་ལ་བཟོད་པ་འཕེལ་གྱི་རེད། བཟོད་པ། བཟོད་པ་འཕེལ་གྱི་རེད། དེ་ཙམ་དུ་མ་ཟད་ད་ང་ཚིག་སྡུག་ཅག་བེད་སྤྱོད་གཏོང་མཁན་ང་ལ་ཨ་ནི་ལྷག་པར་དུ་བརྩེ་བ་བྱེད་ཀྱི་རེད། སྔར་ལས་ལྷག་བརྩེ་བ་བྱེད་ཀྱི་རེད། བརྩེ་བ་ཆེན་པོ་བྱེད་ཀྱི་རེད། བྱས་ཙང་དེ་འདྲའི་བརྩེ་བ་ཆེན་པོ་བྱས་པ་ཡིན་ན། ཨ་ནི་སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། དེ་འདྲའི་བྱང་ཆུབ་སེམས་དཔའ་དེ་ལ། དེ་འདྲའི་བྱང་ཆུབ་སེམས་དཔའ་དེའི་རྒྱུད་ལ་ཨ་ནི་སྡིག་པ་དུས་ནམ་ཡང་འབྱུང་གི་མ་རེད། དེ་ཙམ་དུ་མ་ཟད་དགེ་བ་རང་བཞིན་གྱིས་འཕེལ་འགྲོ་གི་རེད། ངང་གིས་འཕེལ་འགྲོ་གི་རེད། དུ་ཕྱིན་གསུངས་པ་རེད། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོ་བསྐྱངས། སྡིག་པ་མི་འབྱུང་དགེ་བ་ངང་གིས། དོ་གལ་ཆེན་པོ་ཟེར་ལབ་དུས་སྐབས་སུ་ལ་དོན་དག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྐྱེན་ཆག་སྒོ། དཔེར་ན་ཚིག་སྡུག་ཅག་གོ་ཡ་ཟེར་འདྲ་དང་ད་རྐྱེན་ངན་པ་གོ་ཡ། ཨ་ནི་རྐྱེན་ཆག་སྒོ་རེ་གོ་ཡ། རྐྱེན་ཆག་སྒོ་རེ་འཕྲད་ཡ་དེ་ལ་དོ་གལ་ཆེན་པོ་ཟེར་ལབ་ཡོད་རེད། བྱས་ཙང་རྒྱལ་སྲས་ཆེན་པོ་དཔེར་ན་ག་ལབ་རེད། བྱང་ཆུབ་སེམས་དཔའ་དེ་ཚོ་ལ་དེ་འདྲའི་གི་རྐྱེན་ཆག་སྒོ་ཚིག་སྡུག་ཅག་དེ་འདྲ་ཅིག་འཕྲད་པ་ཡིན་ན་ཡང་། ཨ་ནི་དེ་བྱང་ཆུབ་སེམས་དཔའ་དེ་ཚོ་གི་ཚུར་སྣེ་ལེན་མ་བྱས་པ་བྱས། ལྷག་པར་དུ་ཚིག་སྡུག་ཅག་ལབ་མཁན་གང་ཟག་དེ་གི་ཚིག་སྡུག་ཅག་དེ་ཚིག་སྡུག་ཅག་བེད་སྤྱོད་གཏོང་བ་དེའི་སྟབས་ཀྱིས་ཁོ་རང་ཚོ་རྒྱུད་ལ་བཟོད་པ་འཕེལ་གྱི་རེད། དེའི་སྟབས་ཀྱིས་ཨ་ནི་ག་ལབ་རེད། ཚིག་སྡུག་ཅག་ལབ་མཁན་གང་ཟག་དེ་ལ་ལྷག་པར་དུ་བརྩེ་བ་བྱེད་ཀྱི་རེད། བྱས་ཙང་དེ་འདྲའི་བརྩེ་བ་བྱེད་པ་ལ་བརྟེན་ནས་སྡིག་པ་འབྱུང་གི་མ་རེད། བྱང་ཆུབ་སེམས་དཔའ་དེ་ཚོ་རྒྱུད་ལ་སྡིག་པ་ག་རེ་ཟེར། སྡིག་པ་འབྱུང་གི་མ་རེད། དེ་སྡིག་པ་མི་འབྱུང་བ་ཙམ་དུ་མ་ཟད་དགེ་བ་ངང་གིས་འཕེལ་གྱི་རེད། འོ་དེ་དུས་སུ་བྱས་ནས་གསུངས་ཡོད་རེད། ད་དེ་འདྲ་བོ་ཆ་མཚོན་པ་ཡིན་ན་དཔེར་ན། ག་འདྲ་འདྲ་བོ་ཅིག་དཔེ་རྒྱག་ཡོད་རེད་ཟེར་ལབ་པ་ཡིན་ན། ད་ང་རང་ཚོ་འདྲ་བོ་ཡིན་ན་མི་གཞན་པ་ཅིག་གིས་ཚིག་སྡུག་ཅག་ལབ་པ་ཡིན་ན་ལམ་སང་ཁོང་ཁྲོ་ཟ་ཕར་ལན་སློག་གི་རེད་བ། ད་བྱང་ཆུབ་སེམས་དཔའ་ལབ་ཡ་དེ་དེ་འདྲ་ཁྱོན་ནས་མ་རེད། ད་དཔེ་ཅིག་རྒྱག་ཡོད། དཔེ་དེ་ག་རེ་རེད་ཟེར་ལབ་དུས་སྐབས་སུ་ལ། མར་མེ་གི་མེ་གཉིས་ལ་དཔེ་རྒྱག་པ་ཡིན་ན་མེ། མར་མེ་གི་མེ་དང་། རི་བོ་ཆེན་པོ་ཅིག་ལ་མེ་ཤོར་ཡག་གི་མེ་གཉིས་ལ་ཆ་མཚོན་པ་ཡིན་ན། ད་ང་རང་ཚོ་མར་མེ་གི་མེ་ནང་བཞིན་རེད། མར་མེ་གི་མེ་དེ་ལ་ལྷགས་པ་ཐེངས་མ་གཅིག་བརྒྱབ་པ་ཡིན་ན་བསད་བཞག་གི་རེད་བ། དེ་ནང་བཞིན་རེད། ང་རང་ཚོ་ཚིག་སྡུག་ཅག་ཅིག་ལབ་པ་ཡིན་ན་ལམ་སང་ཁོང་ཁྲོ་ཟ་དགེ་བ་མི་འབྱུང་ཆགས་འགྲོ་གི་རེད་བ། འོ་དེ་ནང་བཞིན་རེད། ད་བྱང་ཆུབ་སེམས་དཔའ་དེ་ཚོ་ལ་རི་ཆེན་པོ་ལ་མེ་ཤོར་བ་ནང་བཞིན་རེད། ག་ཚོད་ལྷགས་པ་བརྒྱབ་པ་ཡིན་ན་ཡང་མེ་བསད་ཡ་ཚབ། མེ་བསད་ཡ་དེ་ཕར་བཞག་ཞོག་དེའི་ཚབ་ལ་ནི་ལྷགས་པ་རྒྱག་ཡ་དེ་མེ་ཆེན་པོ་འབར་ཡ་གི་རྐྱེན་དང་གྲོགས་བྱེད་ཀྱི་རེད་བ། འོ་དེ་ནང་བཞིན་རེད། བྱང་ཆུབ་སེམས་དཔའ་དེ་ཚོ་ལ་རྐྱེན་ཆག་སྒོ་ག་ཚོད་འཕྲད་པ་ཡིན་ན་ཡང་ནི་ཁོ་རང་ཚོ་རྒྱུད་ལ་བཟོད་པ་འཕེལ་ཡ་དང་ད་ཕར་ཕྱིན་དྲུག་གི་ཉམས་ལེན་འཕེལ་ཡ་དང་ད་ག་ནང་བཞིན་གྱི་ནི་དཔེར་ན་ཚིག་སྡུག་ཅག་ལབ་མཁན་གྱི་གང་ཟག་ཡིན་ན་དེ་ལ་ལྷག་པར་དུ་བརྩེ་བ་དང་སྙིང་རྗེ་སླེབས་ཡ། དེའི་སྟབས་ཀྱིས་ནི་ཁོ་རང་ཚོ་རྒྱུད་ལ་སྡིག་པ་མི་འབྱུང་ཡ་དང་དགེ་བ་ངང་གིས་འཕེལ་འགྲོ་ཡ་དེ་འདྲ་ཆགས་ཀྱི་རེད། འོ་དེ་ཅིག་གསུངས་ཡོད་རེད། ཤོ་ལོ་ཀ་28དེ་གི་དོན་དག་དེ་དེ་རེད། ད་ཤོ་ལོ་ཀ་29དེ་གི་དོན་དག་དེ་ཅིག་ཞུས་པ་ཡིན་ན། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེའི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་བདེ་འགྲོ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་ལབ་དུས་སྐབས་སུ་ལ། གང་ལ་ཟེར་ལབ་དུས་སྐབས་སུ་ལ། གང་ཟག་གང་ལ་ཟེར་ལབ་ཡོད་རེད། ད་གང་ཟག་གང་ལ་སེམས་ཀྱི་དམ་པ་རིན་ཆེན་ཟེར་ན། བྱང་ཆུབ་ཀྱི་སེམས་དེ་སྐྱེས་པ་ཟེར་ལབ་དུས་སྐབས་སུ་ལ། ད་བྱང་ཆུབ་ཀྱི་སེམས་དེ་སྐྱེ་མཁན་གྱི་གང་ཟག་གང་ལ་ཨ་ནི་དེའི་སྐུ་ལ་ཕྱག་འཚལ་གྱི་ཡིན། ཨ་ནི་ཞབས་ལ་མགོ་གཏུགས་ནས་ཕྱག་འཚལ་གྱི་ཡིན། འོ་དེ་གསུངས་ཡོད། དེ་ཡང་ཕྱག་འཚལ་གྱི་ཡིན་ཟེར་ལབ་མཁན་དེ་སུ་རེད་ཟེར་ལབ་ཡིན་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་གིས་ཕྱག་འཚལ་གྱི་ཡིན་ཟེར་འོ་དེ་བྱས་ནས་གསུངས་པ་རེད། དེ་ཡང་བྱང་ཆུབ་སེམས་ཕན་ཡོན་དྲན་པའི་སྒོ་ནས་ཕྱག་འཚལ་གྱི་ཡིན་ཟེར་འོ་དེ་བྱས་ནས་གསུངས་ཡོད་རེད། ད་དེ་ཡང་འདི་ལ་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ཟེར་ནས་སྐུ་ལབ་འདུག་བ། དེ་སྐུ་ཟེར་ལབ་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་རང་ཚོ་གཟུགས་པོ་གི་ཆ་ཤས་ནང་ནས་ཆེས་དམའ་ཤོས་དེ་རྐང་པ་དང་ཞབས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཞབས་ལ་མགོ་གཏུགས་བྱས་ཕྱག་འཚལ་གྱི་ཡིན་ཟེར། བྱང་ཆུབ་སེམས་སུའི་རྒྱུད་ལ་སྐྱེས་པ། བྱང་ཆུབ་སེམས་དེ་སྐྱེ་མཁན་གྱི་གང་ཟག་དེའི་གི་ཨ་ནི་སྐུ་ཟེར་ན་མི་འདུག་ཞབས་ལ་མགོ་གཏུགས་བྱས་ཕྱག་འཚལ་གྱི་ཡིན་ཟེར། འོ་དེ་དེ་བྱས་ནས་གསུངས་ཡོད་རེད། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་ཟེར་ལབ་འདུག་དེ་ནས་གང་ལ་གནས་པ་ཆེ་ཆུང་བདེ་འདྲ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་ལབ་འདུག་ལ། གང་ཟེར་དུས་སྐབས་སུ་ལ། བྱང་ཆུབ་སེམས་དཔའ་གང་ལ། གནས་པ་ཆེ་ཆུང་ཟེར་ན། ད་དཔེར་ན་ང་འདྲ་བོ་ཅིག་གིས་བྱང་ཆུབ་སེམས་དཔའ་གང་ལ་གནས་པ་བྱས་པ་ཡིན་ན་རེད། གནས་པ་བྱས་ཀྱང་ཟེར་ལབ་དུས་སྐབས་སུ་ལ། དེ་འདྲའི་བྱང་ཆུབ་སེམས་དཔའ་དེ་ལ་གནས་པ་བྱས་པ་ཡིན་ན་ཡང་། གནས་པ་བྱས་པ་ཡིན་ན་ཡང་། ད་བྱང་ཆུབ་སེམས་དཔའ་དེ་གིས་ང་ལ་ཚེ་སྣེ་ལེན་མ་བྱ་བ་བྱས་བྱས་ལྷག་པར་དུ་ག་རེ་བྱེད་ཀྱི་རེད་ཟེར་ལབ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའ་དེ་གིས་ང་ལ་ཨ་ནི་བདེ་བ་འབའ་ཞིག་སྐྱེད་པར་བྱེད་དེ། ཚུར་གནས་པ་བྱས་ཚབ་ལ་བྱང་ཆུབ་སེམས་དཔའ་དེ་གིས་ང་ལ་ག་རེ་བྱེད་ཀྱི་རེད་ཟེར་ལབ་ཡིན་ན། བདེ་བ་འབའ་ཞིག་སྐྱེད་པར་བྱེད་དེ་འབྲེལ་བ་ཐོབ་པ་བྱེད་ཀྱི་རེད། བདེ། བའོ་ད་འདྲ་བ་བདེ་དང་འའོ་བར་ད་འདྲ་འདྲ་བ་འབྲེལ་ཟེར་བ་དེ་གཉིས་རྦད་དེ་ལོགས་ཀ་ཆགས་བསྡད་ཡོད་རེད་ད། ངས་བྱང་ཆུབ་སེམས་དཔའ་དེ་ལ་ཕར་གནས་པ་བྱས་པ་ཡིན་ན་ཡང་བྱང་ཆུབ་སེམས་དཔའ་དེ་གིས་ཚུར་གནས་པ་མ་བྱས་པ་བྱས་སྣེ་ལེན་མ་བྱ་བ་བྱས་བྱས་ད་ལྟ་ཚུར་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་ཡིན་ན། ང་ལ་གནས་པ་བྱེད་མཁན་ང་ལ་ཚུར་ཨ་ནི་བདེ་བ་འབའ་ཞིག་སྐྱེད་པར་བྱེད་དེ་འབྲེལ་བ་ཐོབ་པ་བྱེད་ཀྱི་ཡོད་རེད། ད་འབྲེལ་བ་ཐོབ་པ་བྱེད་ཀྱི་ཡོད་རེད་ཟེར་ལབ་ཡ་དེ་གི་དོན་དག་ག་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ལབ་ཡིན་ན། དཔེར་ན་ང་རང་ཚོ་འདྲ་བོ་ཅིག་མི་ཚེ་གཅིག་གི་ནང་ལ་ཆ་མཚོན་པ་ཡིན་ན། མི་ཁ་ཤས་ལ་ཡག་པོའི་ཆ་ནས་འབྲེལ་བ་ཐོབ་ཡ་དང་། མི་ཁ་ཤས་ལ་སྡུག་ཅག་གི་ཆ་ནས་ཡང་འབྲེལ་བ་ཐོབ་པ་དེ་འདྲ་ཡོད་རེད་བ། དེ་ནང་བཞིན་ད་ངེད་ཀྱིས་བྱང་ཆུབ་སེམས་དཔའ་དེ་ལ་གནོད་པ་བྱས་བྱས་སྡུག་ཅག་གི་ཐོག་ནས་སྡུག་ཅག་གི་ཐོག་ནས་འབྲེལ་བ་ཐོབ་པ་བྱེད་ཀྱི་ཡོད་རེད། འབྲེལ་བ་ཐོབ་པ་ག་འདྲ་ཞིག་བྱེད་ཀྱི་ཡོད་རེད་ཟེར་ལབ་ཡིན་ན། ད་ངེད་ཀྱིས་བྱང་ཆུབ་སེམས་དཔའ་དེ་ལ་གནོད་པ་བྱས་བྱས་ལས་མི་དགེ་བ་ཅིག་བསགས་ཡོད་རེད། ད་དེ་འདྲའི་ལས་མི་དགེ་བ་དེ་ད་ངེད་ཀྱིས་མྱོང་དགོས་ཁེལ་ཡ་ཡིན་པ་རེད་བ། དཔེར་ན་ད་ངས་ད་ལྟ་སྐྱེ་བ་འདི་ལ་ངས་བྱང་ཆུབ་སེམས་དཔའ་དེ་ལ་གནོད་པ་བྱས་བྱས་མི་དགེ་བ་ཅིག་བསགས་ཡོད་ན། དེའི་གི་འབྲས་བུ་དེ་ལ་ད་ང་དམྱལ་བ་སྐྱེས་བྱས་བསྐལ་པ་མང་པོ་བར་དུ་ལ་ནི་སྡུག་བསྔལ་མྱོང་དགོས་ཁེལ་རེད་བ། ད་དེ་འདྲའི་གི་སྡུག་བསྔལ་རྣམ་སྨིན་གྱི་འབྲས་བུ་དེ་དག་ཚར་བའི་རྗེས་ལ། ད་འབྲེལ་བ་ག་རེ་ཐོབ་པ་བྱེད་ཀྱི་ཡོད་རེད་ཟེར་ལབ་ཡིན་ན། བྱང་ཆུབ་སེམས་དཔའ་དེ་གི་ཐུགས་རྗེ་དང་སྨོན་ལམ་གྱི་སྟོབས་ཀྱིས་ཨ་ནི་བྱང་ཆུབ་སེམས་དཔའ་དེ་གི་ལྷ་མི་དང་འཁོར་ལ་ཡང་སྐྱེ་ཡ་དེ་འདྲའི་གི་འབྲེལ་བ་ཐོབ་པ་བྱེད་ཀྱི་ཡོད་རེད། གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ་ཟེར་དོན་དག་དེ་དེ་རེད། ཕར་གནོད་པ་བྱས་ཀྱང་ཚུར་སྣེ་ལེན་མ་བྱས་པ་བྱས། ད་ལྟ་ཚུར་གནོད་པ་བྱེད་ཀྱི་གང་ཟག་དེ་ལ་བདེ་བ་འབའ་ཞིག་སྐྱེད་པར་བྱེད་དེ་ཨ་ནི་འབྲེལ་བ་ཐོབ་པ་བྱེད་ཀྱི་རེད། བྱས་ཙང་དེ་ནི་བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་ལབ་དུས་སྐབས་སུ་ལ། ད་འགྲོ་བ་ཀུན་གྱི་བདེ་བ་གི་འབྱུང་གནས་ལྟ་བུ་བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། སྐྱབས་བཅོལ་ཡིན། ཕྱག་འཚལ་ཡིན། འོ་དེ་གསུངས་པ་རེད། ལགས་སོ། རྣམ་པ་ཚོ། ཨ་ནི་ད་དེ་རིང་གི་འགྲེལ་བཤད་ག་ལ་བར་ད་ཤོ་ལོ་ཀ་27དང་28དང་29། འོ་ད་དེ་གསུམ་དེ་གི་དོན་དག་དེ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་རིང་འགྲེལ་བཤད་རྒྱག་ཡ་དེ་གི་ད་རྣམ་པ་ཚོ་ཚང་མ་ལ་ཨ་ནི་ཕན་ཐོགས་པའི་རེ་བ་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ཚང་མ་བཀྲ་ཤིས་བདེ་ལེགས། ཡང་བསྐྱར་རྗེས་མ་བརྙན་ཐུང་ནང་ལ་བསྐྱར་དུ་མཇལ་ཡོང་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།